ཨེ་ཤི་ཡའི་ཡུལ་གྲུ་ཁག་ཅིག་གི་ནང་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཕྱི་ལུགས་ལྟར་དགུང་གྲངས་88་ལ་ཕེབས་པའི་སྐུའི་འཁྲུངས་སྐར་སྔ་སྣུར་གྱིས་སྲུང་བརྩི་ཞུས་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་གོང་ས་མཆོག་ལ་མཇལ་ཁ་ཞུས་ཏེ་བོད་ནང་གི་བོད་མི་ཚོའི་མངོན་འདོད་སྐོར་གྱི་བརྙན་པར་སྤྱན་འབུལ་ཞུས་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཁེ་ན་ཌའི་གཞུང་ཚབ་ལས་ཁུངས་ཀྱི་ཕྱི་འབྲེལ་ལས་བྱེད་གཉིས་གཞིས་ཀ་རྡ་རམ་ས་ལར་ཕེབས་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་5་པའི་ཚེས་16་དང་ཕྱི་ལོ་2023་ལོའི་ཕྱི་ཟླ་7་པའི་ཚེས་4་གཟའ་མིག་དམར་རེད། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡའི་ཡུལ་གྲུ་ཁག་ཅིག་གི་ནང་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཕྱི་ལུགས་ལྟར་དགུང་གྲངས་88་ལ་ཕེབས་པའི་སྐུའི་འཁྲུངས་སྐར་སྔ་སྣུར་གྱིས་སྲུང་བརྩི་ཞུས་ཡོད་པའི་སྐོར། སྒང་ཏོག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ལོའི་སྤྱི་ཟླ་7་པའི་ཚེས་6་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན་ཕྱི་ཟླ་7་པའི་ཚེས་1་ཉིན་ཐའེ་ཝན་གྱིས་གཙོས་ཨེ་ཤི་ཡའི་ཡུལ་གྲུའི་ནང་གི་དད་ལྡན་སློབ་མ་2000་ལྷག་འདུ་འཛོམས་ཀྱིས་སྐུའི་འཁྲུངས་སྐར་སྔ་སྣུར་སྲུང་བརྩི་ཞུས་གནང་འདུག། Birthday to you. Happy birthday to you. 让我听到你们的声音。 Happy birthday to you. 不够大声。 Happy birthday to you. 我们用中文。 སྐུའི་འཁྲུངས་སྐར་སྲུང་བརྩིའི་དུས་སྟོན་ཐོག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་ཐོག་དབུ་བཞུགས་མཛད་ཡོད་ཅིང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་པ་ཡོངས་ལ་བཀའ་སློབ་ཕེབས་དོན་ལྟར་ན། མགོན་པོ་མཆོག་གི་ད་ལྟའི་སྐུ་ཁམས་ཀྱི་གནས་བབ་དང་གཙོ་བོ་ཐུགས་སེམས་ཀྱི་ཞི་བདེའི་ངང་འཚོ་བཞུགས་ཡོད་པའི་ཆ་ནས་དགོངས་པ་བཞེས་དུས་འབྱུང་འགྱུར་ལོ་15 20་ཏན་ཏན་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པ་གསུངས་པ་དང་། གང་ཉིད་ཀྱིས་ཇི་ཙམ་སྐུ་ཚེ་རིང་བ་བཞུགས་པའི་དེའི་རིང་བསྟན་པ་དང་འགྲོ་བའི་དོན་ངེས་པར་དུ་རླབས་ཆེན་པོ་ཞིག་སྒྲུབ་ཐུབ་པའི་ཐུགས་ཡིད་ཆེས་གནང་གི་ཡོད་པ་དང་། སྟོན་པ་བཀའ་དྲིན་ཅན་གྱི་ཞབས་འདེགས་བསྒྲུབ་རྒྱུར་གང་ཉིད་ཀྱི་སྐུ་ཚེ་ཡུན་རིང་བརྟན་གནང་མཛད་རྒྱུ་དང་འབྲེལ་བ་ཡོད་པ་ཞིག་ཆགས་ཡོད་སྟབས། སྟོན་པའི་བསྟན་པ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡོང་རྒྱུར་གང་ཉིད་སྐུ་ཚེ་རིང་པོ་བརྟན་ཐུབ་རྒྱུར་ཐུགས་སྨོན་མཛད་བཞིན་ཡོད་པ་གསུངས་པ་དང་། དེ་བཞིན་དཀར་ཕྱོགས་སྐྱོང་བའི་སྲུང་མ་ཚང་མས་དེ་དེ་བཞིན་གྱི་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་གནང་མཁན་ཞིག་ཆགས་ཀྱི་ཡོད་པ་བཀའ་སྩལ་ཡོད་པ་རེད། ངས་ཨ་འདའི་གཟུགས་པོའི་གནས་སྟངས་དང་ཅིག་གཙོ་བོ་སེམས་ཀྱི་ཞི་བདེའི་ཆ་ནས་བསམ་བློ་བཏང་ཡོང་དུས་ཕལ་ཆེར་ཨེ་ནི་འབྱུང་འགྱུར་ལོ་15 20་ཅིག་ཕལ་ཆེར་ང་བསྡད་ཀྱི་རེད། ཨེ་ནི་ད་ག་ནང་བཞིན་ངའི་གཉིད་ལམ་ལ་ཅིག་གི་ཅིག་དཔལ་ལྡན་ལྷ་མོ། ངའི་མཇིང་པའི་སྒང་ལ་ཡར་བཞུགས་བཞུགས་བྱས། ཁྱོད་རང་ལོ་110་བསྡད་ཀྱི་རེད་ཟེར་ནས་དེ་འདྲས་གསུངས་པ་ཅིག་ང་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཙང་དེ་འདྲས་ཡིན་དུས་ང་ལོ་110་སྐོར་ཅིག་ཕལ་ཆེར་སྡོད་ཡག་གི་ཚད་མ་བརྟན་པོ་འདུག། ཨེ་ནི། ད་གང་ལྟར་ཉིན་རེ་བཞིན་དུ་མི་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་ཡག་དང་། ཨེ་ནི། དབུ་མ་འཇུག་པའི་སྐབས་ནས་གསུངས། རྩ་བ་ཤེས་རབ་དང་དབུ་མ་འཇུག་པའི་སྐབས་ནས་གསུངས་བཞག་པའི་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡག་འདི་གྱིས་དེ་ངས་ཉམས་ལེན་གྱི་མཐིལ་བྱས་བྱས་ད་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་དུས་ཁོ་ཉིན་རེ་བཞིན་དུ་དོན་དང་ལྡན་པ་ཅིག་བྱས་ཙང་ད་ཇི་ཙམ་གྱིས་འཚོ་བའི་ཚོད་ཀྱིས་ངས་བསྟན་པ་དང་འགྲོ་བའི་དོན་ཨེ་ནི་ངེས་པར་དུ་རླབས་ཆེན་པོ་ཅིག་འགྲུབ་ཐུབ་ཀྱི་རེད་བསམ་པའི་ང་རང་ཡིད་ཆེས་ཡོད། ས་དེ་འདྲ་ཡིན་དུས་གང་ལྟར་སྟོན་པ་བཀའ་དྲིན་ཅན་གྱི་ཞབས་འདེགས་སྒྲུབ་ཡག་ལ་ཨ་ནི་ངའི་མི་ཚེ་འདི་འབྲེལ་བ་ཡོད་དུ་ཆགས་ཏེ་ཤག། དེ་འདྲ་ཡིན་དུས་སྟོན་པའི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཡག་ལ་ངའི་མི་ཚེ་འདི་རིང་པོ་ཅིག་བསྡད་ཐུབ་ཡག་ཅིག་གི་ང་ཡི་སྨོན་ལམ་འདི་རྒྱག་གི་ཡོད། ཨ་ནི་དཀར་ཕྱོགས་སྐྱོང་བའི་སྲུང་མ་ཚང་མ་ལོག་གིས་ད་ག་རང་ཨ་ནི་ཁ་སོ་རེ་ཐུགས་ལ་དགོངས་ནས་ང་འདི་གང་ལྟར་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་གནང་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག། ས་དེ་འདྲ་ཡིན་དུས་ཨ་ནི་དེ་རིང་ཡང་ ཞོར་འཕྲོས་རུ་ཅིག་རེད། གང་ལྟར་ཆོས་སྐྱོང་སྲུང་མ་ཚོ་ལ་ངས་དེ་རིང་ཐུགས་རྗེ་ཆེ་ཟེར་ནས་ངས་ཞུ་སྙིང་འདོད་བྱུང་། ངས་ཨ་ད་བར་དུ་བསྟན་པའི་བྱ་བ་ཧུར་ཐག་པ་ཐག་བསྒྲུབས་ཡིན། བྱས་ཙང་ཆོས་སྐྱོང་སྲུང་མ་ཚོའི་གྲོགས་འཕྲིན་ལས་དངོས་གནས་དྲང་གནས་དངོས་ཤུགས་བརྒྱུད་གསུམ་ནས་གྲོགས་འཕྲིན་ལས་མཐའ་ཡས་པ་ཞིག་གནང་ཤག་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་མིའི་རྟེན་ལ་ཆ་བཞག་ནས། འོ་ད་ཆོས་དད་ཡོད་མེད་དང་ནང་པ་ཡིན་མིན་དབྱེ་བ་མེད་པ་མི་མང་པོ་ཅིག་གིས་ང་དགའ་པོ་བྱས་བྱས། ཨ་ནི་ཅིག་གིས་ཚང་མས་ཅིག་གིས་ཕ་གི་ཅིག་མིག་དཔེ་ལྟ་སའི་བཟོ་འདྲ་ཅིག་དགའ་པོ་བྱས་ཆགས་བསྡད་དུས། དེ་འདྲས་ཀྱི་གྲོགས་པོ་ཚང་མ་ལོག་ལ་དེ་རིང་ཡང་ད་གོ་སྐབས་འདི་ཟིན་ནས་ངས་འཚམས་འདྲི་ཞུ་གི་ཡོད། ཨ་ནི་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་དུས་རང་རང་གི་བསམ་བློ་བཅོས་བསྒྱུར་ཡག་པོ་བཏང་པ་ཡིན་ན་ཁྱེད་ཚོ་ལ་ཡང་ཕན་ཐོགས་ཡོང་རྒྱུར་100%ངེས་པ་གཅིག་མཚུངས་ཡིན་དུས་ཚང་མས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བར་ཉམས་ལེན་གནང་དགོས་སྐོར་བཀའ་སྩལ་ཡོད་པ་རེད། ང་རང་ཚོ་མི་ཚང་མ་ལོ་གཅིག་པ་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ངའི་ཉམས་མྱོང་འདི་ཁྱེད་རང་ཚོས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཁྱེད་རང་ཚོ་ལ་ཕན་ཐོགས་ཡང་100%ཐམ་པ་གཅིག་པ་རེད་པ། ས་དེ་འདྲ་ཡིན་དུས་ཨ་ནི་ཚང་མས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་གཟབ་གཟབ་ཅིག་ཡག་པོ་ཞིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་དད་པ་གཅིག་པུར་བརྟེན་ནས་གནང་རྒྱུ་ཞིག་མིན་པར་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཐོག་ནས་བསམ་བློ་གཏོང་ཡ་ཡོད་པ་དང་། དེ་ཡང་དེང་སང་གི་ཚན་རིག་དང་མཐུན་པ། ལྷག་པར་སེམས་ཀྱི་ཞི་བདེའི་བརྒྱུད་ནས་ལུས་པོ་བདེ་ཐང་ཡོང་བར་ཕན་ཐོགས་ཡོད་པ། གཙོ་ཆེ་ཤོས་སེམས་པ་བཟང་པོ་བྱེད་རྒྱུ་བཅས་ཡིན་དུས་ཚང་མས་ཁ་ཞེ་གཉིས་མེད་ཐོག་ནས་སེམས་པ་བཟང་པོ་བྱེད་རྒྱུ་དེ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་སྙིང་པོ་དང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་ཡག་ཤོས་དེ་ཡིན་པ་བཀའ་སློབ་སྩལ་ཡོད་པ་རེད། ད་ང་རང་ཚོ་སངས་རྒྱས་པའི་ཆོས་ཟེར་ཡ་དེ་དད་པ་གལ་ཆེན་པོ་རེད་དེ། ཡིན་ནའི་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡག་པོ་ཅིག་བསམ་བློ་བཏང་ནས། དེ་འདྲས་ཀྱི་ཐོག་ནས་ཨེ་ནི་སྡེ་སྣོད་གསུམ་གྱི་དོན་དག་དེ་ཡག་པོ་ཅིག་ཕ་གིར་ཤེས་པ་བྱས་བྱས། ཨེ་ནི་དེའི་ཚུར་བསླབ་པ་གསུམ་གྱི་ཉམས་ལེན་ལ་ཚུར་བྲིས་ནས་ཨེ་ནི་བྱེད་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཁོ་ར། ད་དེང་སང་གི་ཐ་སྙད་དུ་མ་སོང་ནས་ཅིག་ཚན་རིག་དང་མཐུན་པ་ཞིག་ཏན་ཏན་རེད་ཤག་མིའི་བསམ་བློ་ག་འདྲས་སེ་འགྱུར་བ་གཏང་དགོས་ཀྱི་ཡོད་མེད། ཅིག་གི་སེམས་ཞི་དུལ་ཡག་པོ་ཅིག་བཟོ་ཐུབ་ན་སོ་སོའི་འཕྲོད་བསྟེན་ཡག་ཤོས་རེད་ཤག་སེམས་ཀྱི་ཞི་བདེ་ཡོད་ན་ལུས་ཀྱི་འབྱུང་བ་འདི་ཡི་དེ་ཆ་སྙོམས། དེའི་ཐོག་ནས་ཅིག་དངོས་གནས་དྲང་གནས་ཀྱི་ལུས་པོ་བདེ་ཐང་ཡོང་ཡག་སེམས་ཀྱི་ཞི་བདེ་བརྒྱུད་ནས་ཨེ་ནི་ལུས་པོ་བདེ་ཐང་ཡོང་ཡག་ལ་ཕན་ཐོགས་ཡོད་བསྡད་པ་ཅིག་གི་དེ་ཡི་དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་འདུག་སེ་བྱུང་། དེ་འདྲ་ཡིན་དུས་ད་དེ་རིང་དེ་ཁྱེད་རང་ཚོ་ཨེ་ནི་རུག་རུག་བྱས་ཡོད་པ་ཚོ་ད་ངས་ཡང་འདི་ཞུ་ཡག་གི་གཙོ་བོ་རུ་དེ་སེམས་པ་བཟང་པོ་བྱེད་ཡག་དེ་རེད་ཤག་བྱང་ཆུབ་ཀྱི་སེམས་ཟེར་ནས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སེམས་པ་བཟང་པོ་བྱེད་ཡག་དེ་ཨེ་ནི་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་སྙིང་པོ་དེ་རེད་ལ། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཐབས་ཡག་ཤོས་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡག་དེ། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་ཡག་ཤོས་ཆགས་ཤག་ད་རེས་ཀྱི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་དུས་སྟོན་ཐོག་ཐའེ་ཝན་གཙོས་པའི་ཨེ་ཤི་ཡའི་ཡུལ་གྲུའི་ནང་པ་ཙམ་མིན་པར་ས་ཁུལ་དེ་དག་ནང་གི་ཁ་ཆེའི་ཆོས་ལུགས་ཀྱི་དད་ལྡན་པ་མང་པོ་ཞིག་གིས་ཀྱང་མཉམ་ཞུགས་གནང་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་༸གོང་ས་མཆོག་ལ་མཇལ་ཁ་ཞུས་ཏེ་བོད་ནང་གི་བོད་མི་ཚོའི་མངོན་འདོད་སྐོར་གྱི་བརྙན་པར་སྤྱན་འབུལ་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ནི་མི་ལོ་16་ཡི་རྗེས་སུ་སླར་ཡང་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ། སྤྱི་ཟླ་7་པའི་ཚེས་1་ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་འདུག་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བྱེས་བོད་མི་ཚོ་ཐུགས་བློ་བདེ་པོ་ངང་གནས་དགོས་པ་དང་། འབྱུང་འགྱུར་བཙན་བྱོལ་བོད་མི་ཚོ་བོད་ལ་ཕྱིར་ལོག་ཐུབ་པའི་རེ་བ་ཡོད་པའི་སྐོར་བཀའ་གནང་ཡོད་པ་ཁོང་གིས་གསར་འགོད་པ་ཚོར་འགྲེལ་བརྗོད་གནང་བྱུང་། ༸གོང་ས་ཐམས་ཅད་མཁྱེན་པ་མཆོག་ལ་མཇལ་བའི་སྐལ་བ་བྱུང་བ་རེད། ཨ་ནི་ཅིག་ད་སྐུ་མདུན་གྱིས་བཀའ་སློབ་ག་རེ་གནང་སོང་ན་ནི་ཁྱོད་རང་ཚོ་ཚང་མ་ལྷོད་ལྷོད་བྱས་ནས་བསྡད་ཤོག་ ཁོ་རང་ད་ལྟ་ཡིན་ན་ད་ལོ་15 20་དེ་འདྲ་ལ་བཞུགས་ཀྱི་རེད། ཨ་ནི་དེའི་རིང་གང་ལ་ང་ཚོ་བོད་ཁ་བ་ཅན་ལ་ཨ་ནི་ཕེབས་ཐུབ་ཀྱི་རེད་ཟེར། ཨ་ནི་དེ་འདྲའི་གི་བཀའ་སློབ་ཟབ་མོ་ཅིག་གསུངས་སོང་། དཔེ་ཧ་ཅང་གི་དགའ་བོ་བྱུང་། ཨ་ནི་ད་གཙོ་བོ་ངས་ཡར་བཤད་དེ་ད་འཇིགས་བྲལ་གློག་བརྙན་གྱི་སྐོར་རེད། སྐད་ཐོག་དེ་གི་མི་གི་སེམས་ཤུགས་དང་ཨ་ནི་ཁོ་རང་ཚོ་དེ་ནང་ལ་ད་སྐད་ཆ་བཤད་རྒྱུ་ད་དེ་ཚོ་སྐོར་ནས་ཏོག་ཙམ་ཞུས་པ་རེད། ཨ་ནི་བོད་ནང་གི་གནས་སྟངས་ཏོག་ཙམ་ཞུས་པ་རེད། ད་ནང་བཞིན་བཙོན་ཁང་གི་གནས་སྟངས་ཏོག་ཙམ་ཞུས་ཡོད། ཕྱི་ལོ་2017་ལོར་ཁོང་ཨ་མི་རི་ཀར་སྐྱབས་བཅོལ་དུ་ཕེབས་ཏེ། འདས་པའི་ལོ་དྲུག་གི་དུས་ཡུན་དེའི་རིང་རྡ་རམ་ས་ལར་ཡོང་ཐབས་ཐེངས་གསུམ་བྱས་ཀྱང་མཐོང་མཆན་ཡིག་ཆ་རག་མེད་པ་དང་། ཐེངས་འདིར་དོན་གཅོད་ལས་ཁུངས་ཁག་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་ཀྱི་རོགས་རམ་ལ་བརྟེན་ནས་ཕྱིར་རྒྱ་གར་ལ་འབྱོར་ཐུབ་པ་བྱུང་ཡོད་འདུག། ད་རེས་མཇལ་ཁའི་སྐབས་དོན་གྲུབ་དབང་ཆེན་ལགས་ཀྱིས་བོད་ནང་གི་དངོས་ཡོད་གནས་སྟངས་དང་ལྷག་པར་དུ་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བཙོན་ཁང་སྐོར་དང་། དེ་བཞིན་ཁོང་གིས་བཟོ་སྐྲུན་གནང་བའི་འཇིགས་བྲལ་གློག་བརྙན་སོགས་ཀྱི་སྐོར་གོང་ས་མཆོག་ལ་སྙན་འབུལ་ཞུས་འདུག་པ་མ་ཟད། ཕྱི་ལོ་2017་ལོར་མདོ་སྨད་ཁུལ་དུ་གོང་ས་མཆོག་གི་སྐུ་པར་འགྲེམས་ཤོམ་མི་ཆོག་པའི་དམ་དྲག་ཤུགས་ཆེར་བྱས་ཡོད་པའི་གནས་ཚུལ་དང་། གཞིས་བཞུགས་བོད་མི་ཚོས་གོང་ས་མཆོག་བོད་ལ་མྱུར་དུ་ཕེབས་པར་རེ་སྒུག་གནང་མུས་ཡིན་པའི་བརྙན་པར་སྤྱན་འབུལ་ཞུས་འདུག། དེ་རིང་གི་བརྙན་ཐུང་དེ་འཇིགས་བྲལ་ཁྱེད་ཀྱི་དེ་འདྲའི་དཀའ་གི་མ་རེད། ད་གཙོ་བོ་དེ་2017་ནས་ད་མདོ་སྨད་ངོས་ཕྱོགས་ལ་ཨ་ནི་རྒྱ་ནག་གི་གཞུང་གིས་ད་ཁོ་ཚོ་སྐུ་མདུན་གྱི་སྐུ་པར་སྒྲིག་ཤིང་བྱས་མ་ཆོག་པ་ཆུན་མི་ཚང་རེ་རེ་ལ་དུས་སུ་ངག་བཤད་བྱས་ཡ་དང་། ཨ་ནི་བོད་ནང་གི་ད་བོད་མི་དེ་ཚོ་གི་དད་པ་གཏན་ཚིགས་དེ་ད་མི་རེ་མི་རེ་འདུག་སེ་བརྗེད་འགྲོ་གི་ན་ད་འདུག་སེ་ལྷག་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་སྐུ་མདུན་གྱི་སྐུ་པར་ལག་པ་ན་བཟུང་ནས་ད་སྐུ་མདུན་འདུག་སེ་ཕ་ཡུལ་ལ་ཕེབས་ཤོག་ཟེར། ཨ་ནི་ང་ཚོ་ཁྱོད་རང་ལ་ག་དུས་ཡིན་ན་སྒུག་བསྡད་ཡོད་ཟེར། ཨ་ནི་མགྱོགས་པོ་བོད་ནང་ལ་ལོག་ཤོག་ཟེར། ད་ཁོ་རང་ཚོ་གཙོ་བོ་དེ་2020་ཐམ་པ་ལ་ད་སྐུ་མདུན་85་གི་རིང་ལུགས་ལ་ཨ་ནི་འདུག་སེ་ད་མཆོད་པ་བརྟན་བཞུགས་ཀྱི་ཚུལ་དུ་ཕུལ་རྒྱུ་དེ་འདྲ་གི་བརྙན་ཐུང་ཅིག་རེད། དོན་གྲུབ་དབང་ཆེན་ལགས་ཀྱིས་བཟོ་སྐྲུན་བྱས་པའི་འཇིགས་བྲལ་ཞེས་པའི་གློག་བརྙན་དེའི་ནང་གཞིས་ལུས་བོད་མི་དཀྱུས་མ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཇི་ཙམ་ཞུ་བཞིན་པའི་ཚོར་བ་རྣམས་ཁ་གསལ་འགྲེལ་བརྗོད་གནང་ཡོད་པ་མ་ཟད། བོད་མི་ཚོས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་གདོང་ལེན་དང་དཀའ་སྡུག་སོགས་ཀྱི་སྐོར་ཁ་གསལ་བཏོན་ཡོད་པ་དེ་དག་འཛམ་གླིང་ལ་ཕྱིར་བསྒྲགས་བྱེད་ཐུབ་པ་འདི་ནི་རང་ཉིད་བོད་མི་རིགས་ཤིག་ཡིན་པའི་ཆ་ནས་ཧ་ཅང་གི་སྤོབས་པ་དང་རིན་ཐང་ལྡན་པ་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། ཕྱི་ལོ་2008་ལོར་ཁོང་དང་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་རྣམ་གཉིས་ཀྱིས་བོད་ནང་བོད་མིའི་མངོན་འདོད་དང་འབྲེལ་བའི་དངོས་བྱུང་གློག་བརྙན་འཇིགས་བྲལ་ཞེས་པ་དེ་བཟོས་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་སྤེལ་བའི་ཉེས་མིང་འོག་འཛིན་བཟུང་བཀག་ཉར་བྱས་ཏེ། 2010་ལོར་ལོ་ངོ་དྲུག་གི་བཙོན་འཇུག་ཁྲིམས་ཐག་བཅད་དེ། བཙོན་ཁང་ནང་དཀའ་སྡུག་ཚད་མེད་མྱངས་རྗེས་གློད་གྲོལ་ཐོབ་ཀྱང་། མུ་མཐུད་ཁོང་གི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱས་པར་བརྟེན། ཕྱི་ལོ་2017་ལོར་རྒྱ་ནག་ནས་བྲོས་བྱོལ་གྱིས་ཡུ་རོབ་བརྒྱུད་ཨ་རིར་སྐྱབས་བཅོལ་དུ་འབྱོར་ཏེ། ནང་མི་དང་ལོ་ངོ་10་ཡི་རྗེས་སུ་ལྷན་འཛོམས་བྱུང་ཡོད་པ་རེད། གཞན་ཡང་ད་རེས་དོན་གྲུབ་དབང་ཆེན་ལགས་རྡ་རམ་ས་ལར་འབྱོར་བའི་རྗེས། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་དུ་ཕེབས་ཏེ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་རྒྱུན་ལས་རྣམ་པ། དེ་བཞིན་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་དྲུང་ཆེ་སོགས་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་འདུག་པ་དང་། འདི་ཚེས་4་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་མོལ་གནང་རྒྱུ་ཡིན་འདུག། གཞི་རྩའི་ཆ་ནས་ཁོང་ཕྱི་ཟླ་7་པའི་ཚེས་14་བར་དུ་བཞུགས་སྒར་རྡ་རམ་ས་ལར་གནས་བཞུགས་བྱེད་མུས་ཡིན་པ་དང་། དེའི་རྗེས་རྒྱ་གར་བྱང་ཕྱོགས་ལ་དྭགས་སུ་བྱོན་འཆར་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། གོང་ས་མཆོག་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ལ་མཇལ་ཁ་བསྩལ་ཡོད་པའི་སྐོར། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རིང་མིན་སྤྱི་ཟླ་8་པའི་ནང་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་ནང་ཀོ་ནི་ཧྥ་ཨེ་ཤི་ཡ་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ནང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་བེུད་རུ་ཁག་མཉམ་ཞུགས་གནང་རྒྱུའི་སྔོན་དུ་ཟླ་བ་འདིའི་ཕྱི་ཚེས་3་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་སྒྲིག་འཛུགས་དེ་རྐང་རྩེད་སྤོ་ལོའི་རྩེད་འགྲན་པ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་སྐབས། མགོན་པོ་གང་ཉིད་ནས་རྩེད་འགྲན་པ་རྣམ་པར་རྗེ་བཙུན་སྒྲོལ་མ་དང་འཇམ་པའི་དབྱངས་ཀྱི་གཟུངས་སྔགས་ཀྱི་ལྗགས་ལུང་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། སུ་ཡི་རང་ཡོད། ཐུགས་རྗེ་ཆེ། བོད་པའི་མཚན་མཐོང་ལར་རྒྱ་ལ་ཕན་ཡག་རེད། ད་རེད་ཏུ་ཏུ་རེད་ཏུ་རེད་སོང་། ཨ་མ་དེ་གྲོངས་སུ་ལབ་ད། ཨ་མ་འདི་གྲོངས་སོང་ཨ། ཨ་མ་ད་རེད་ཏུ་ཏུ་རེད་ཏུ་རེད་སོང་ས་དེ་དྲངས་ན། ཚེ་ལས་ཕན་གི་རེད། ཨོ། སོ་སོ་ག་ནས་ཡིན་པ། ཨ་མ་ཨ་ར་པ་ཙ་ན་དེ་ཟེར་ཏེ་དྲང་གི་ཡིན་ནའི་ཕན་གི་རེད་ད། ཤེས་སོང་ཨ། མིའི་ཤེས་རབ་གོང་ནས་གོང་དུ་འཕེལ་ཡ། བོད་རྒྱལ་ཡོངས་རྩེད་འགྲན་ཚོགས་པའི་འགན་འཛིན་བསྟན་འཛིན་རིན་ཆེན་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ད་ལན་ཀོ་ནི་ཧྥ་ཨེ་ཤ་ཡ་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ནང་བོད་རྒྱལ་ཡོངས་རྩེད་འགྲན་པའི་རུ་ཁག་རྣམས་མཉམ་ཞུགས་གནང་ཆེད་ཟླ་བ་འདིའི་ཕྱི་ཚེས་26་ཙམ་ཞིག་ནས་རྒྱ་གར་ནས་ཐོན་ཏེ་རྩེད་འགྲན་དངོས་གཞི་ཕྱི་ཟླ་8་པའི་ཚེས་1་ནས་6་བར་ཡིན་དུས། བོད་པའི་རྩེད་འགྲན་པའི་རུ་ཁག་རྣམས་འགྲན་བསྡུར་ཚར་རྗེས་ཕྱི་ཚེས་7་ཉིན་རྒྱ་གར་དུ་ཕྱིར་ལོག་གནང་རྒྱུའི་འཆར་གཞི་ཡོད་པ་མ་ཟད། ད་ལན་ཀོ་ནི་ཧྥ་ཨེ་ཤ་ཡ་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ནང་རྩེད་འགྲན་པའི་རུ་ཁག་དྲུག་མཉམ་ཞུགས་གནང་གི་ཡོད་པའི་འགྲེལ་བརྗོད་གནང་བྱུང་། ཏ་རིག་1་ནས་ཏ་རིག་6་བར་ད་འགྲན་བསྡུར་ཡོད་ར། ལའོ། ཨ་ནི་ཉི་མ་དྲུག་ཏ་རིག་26་མ་ཉི་མ་ཏ་རིག་26་དེ་མ་ཕེབས་པ་བྱས་ཏ་རིག་7་ལ་ཨ་ནི་ཚང་མ་རྒྱ་གར་ལོག་ལས་ཀྱི་འཆར་གཞི། གོང་ཞུས་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པའི་རུ་ཁག་རྣམས་གོང་ས་མཆོག་མཇལ་ཁ་ཞུས་པའི་རྗེས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཇལ་ཞིང་སྐབས་དེར་སྲིད་སྐྱོང་མཆོག་ནས། རྩེད་འགྲན་པ་རྣམས་ནས་རང་གི་སྒྱུ་རྩལ་ཐོག་ནས་རྒྱ་ཆེ་སར་བོད་དོན་དྲིལ་བསྒྲགས་ལ་ཕན་པ་དང་། ཆུང་ས་སོ་སོར་ལུས་རྩལ་ཆེད་རྩེད་འགྲན་བྱ་དགོས་པ་སོགས་ཀྱི་སྐུལ་མ་གནང་འདུག། མཚོན་བྱེད་དེ་ཡིན་དུས་རྒྱལ་ཁབ་ཅིག་མཚོན་གྱི་ཡོད་དུས་ཙམ་པ་ལ། ཡང་དུ་བ་རྩེད་མོ་རྩེ་མཁན་མིའི་ངོ་ཤེས་ཀྱི་རེད། དེ་འདྲ་བྱེད་དུས་ཙམ་པ་བོད་དོན་སྐོར་ལ་ཡང་སྐད་ཆ་འདྲ་པོ་དེ་འདྲ་དྲིས་པ་ཡིན་ན་ལན་རྒྱབ་ཐུབ་ཡག་གི་གནས་སྟངས་ཅིག་ཡོད་པ་ཡིན་ན་ཡག་པོ་ཡོད་རེད་བ། ཉེ་ཆར་བཞུགས་སྒར་དུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་28པའི་སྐབས། རྒྱ་གར་དང་བལ་ཡུལ་གཉིས་ནས་བོད་རྒྱལ་ཡོངས་བོད་ཡུལ་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་14འདེམས་སྒྲུག་གནང་བ་རྣམས་ནས་ད་ལན་གོང་ས་མཆོག་མཇལ་ཁ་ཞུས་ཡོད་པ་དང་། བོད་རྒྱལ་ཡོངས་བོད་ཡུལ་རྐང་རྩེད་སྤོ་ལོའི་རུ་ཁག་གི་སློབ་སྟོན་པ་གཞོན་པ་བློ་བཟང་དབང་ཕྱུག་ལགས་ཀྱིས་རྩེད་འགྲན་པ་རྣམས་ནས་སྤྱི་ཟླ་6པའི་ཚེས་24ནས་ཉིན་10འི་རིང་དོན་གྲུབ་གླིང་གཞིས་ཆགས་སུ་སྦྱོང་བརྡར་གནང་ཡོད་སྐོར་གསུངས་གནང་བྱུང་། ད་སྤྱིར་བཏང་ཁོ་རང་ཚོ་ཁ་སང་ཡིན་ཇི་སྲིད་རྩེད་ས་བཟོ་བ་དེའི་མཉམ་དུ་ད་ལྟ་ང་ཚོ་རྩེད་འགྲན་པ་མང་ཆེ་ཅིག་དུས་རྒྱུན་ནས་རྩེད་བསྡད་རྐྱང་རེད། དེ་ཡིན་དུས་སྒང་ལ་ཁོ་རང་གཟུགས་པོ་གི་གནས་ཚུལ་ཞིག་ཨོ་སི་དུ་ཡོད་རེད་བ། དེ་ཡིན་དུས་སྒང་ལ་ད་ང་ཚོ་ཕ་གི་ལ་རྒྱལ་སྤྱིའི་སྡིངས་ཆ་སྒང་རྩེད་ག་ཐུག་གི་དུས་སྒང་ལ་ཡང་ང་ཚོ་གི་དེ་ནས་པར་བའི་ད་ལྟ་ཚེ་ད་གང་ལེགས་གང་འཚམ་ཅིག་ཡར་ཐོན་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡོད། ཁོ་རང་ཚོ་ངོས་ནས་ད་བོད་རྒྱལ་ཁབ་ཀྱི་མིང་འཁྱེར་དུས་ཡོད་དུས་སྒང་ལ་སོ་སོ་འགན་འཁྱེར་ནས་གང་ག་ར་ད་ལྟ་བྱེད་དེ་ཡོད་ཟེར་ཞུ། དེ་དང་ཕྱོགས་མཚུངས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རུ་དཔོན་པད་མ་ལྷུན་གྲུབ་ལགས་ཀྱིས་བརྗོད་དོན་ལ། ད་ལན་ཁོང་རྣམ་པས་ཉིན་10འི་རིང་སྦྱོང་བརྡར་སྐབས། ཉིན་རེའི་སྔ་དགོང་གཉིས་ཀྱི་དུས་སུ་ཆུ་ཚོད་2རེ་བྱས་ཏེ་ཉིན་གཅིག་ལ་ཆུ་ཚོད་4འི་རིང་སྦྱོང་བརྡར་བྱུང་སྟེ་རྩེད་འགྲན་པ་རྣམས་ནས་སྦྱོང་བརྡར་གང་ལེགས་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། ང་རང་ཚོའི་གི་ད་ལྟའི་ཆ་ལ་ང་ཚོའི་གི་ཀོ་ཨོར་ཌི་ནེ་ཤན་ལབ་ན་ང་རང་ཚོས་སྦྱོང་བརྡར་བྱས་ནས་ད་ལྟ་ཆ་ལ་ཉི་མ་10ཙམ་ཞིག་འགྲོ་མེད། ཡིན་ནའང་ཉི་མ་10ནང་ང་རང་ཚོས་སྦྱོང་བརྡར་དཔེ་མི་སྲིད་ཡག་པོ་བྱས་བསྡད་ཡོད། ཁ་སང་ཉེ་ཆར་ང་རང་ཚོས་རྒྱ་གར་གྱི་ལྡུན་ཡུ་ནའི་ཊེཌ་ལབ་ནས་ཁོ་རང་ཚོ་མཉམ་དུ་སྤོ་ལོ་རྩེས་པ་ཡིན། ང་རང་ཚོས་འདིའི་རྩིས་གཞི་ལ་ང་རང་ཚོའི་གི་ཀོ་ཨོར་ཌི་ནེ་ཤན་དང་ང་རང་ཚོའི་གི་རྩེད་སྟངས་འདི་ཐོག་ནས་ནམ་རྒྱུན་དང་མ་འདྲ་བ་ཞིག་ད་ང་རང་ཚོ་མཐུན་པོ་འདི་ཆགས་ཡོད་ལ། རྗེས་རྩེད་འཛམ་གླིང་ཀོ་ནི་ཧྥ་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ནི་རང་བཙན་ཡོད་པའི་རྒྱལ་ཁབ་ཀྱི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ནང་མ་ཚུད་པའི་རང་དབང་མཉམ་འབྲེལ་གྱི་འཛམ་གླིང་རྐང་རྩེད་སྤོ་ལོའི་ཚོགས་ཆུང་ཀོ་ནི་ཧྥ་ཞེས་པ་དེ་ནི་ཕྱི་ལོ་2013ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་དེ་ཕྱི་ལོ་2014ལོར་སུའེ་ཏེན་གྱི་གྲོང་ཁྱེར་ཨོ་སི་ཊར་སའུན་གྱི་ནང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་དང་པོ་དེ་དབུ་འཛུགས་གནང་སྟེ། ད་བར་ཚོགས་མིའི་ཐོག་བོད་རྒྱལ་ཡོངས་བོད་ཡུལ་རྐང་རྩེད་སྤོ་ལོའི་རུ་ཁག་དེ་ཡང་ཕྱི་ལོ་2022ལོར་ཀོ་ནི་ཧྥ་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མཉམ་ཞུགས་གནང་ཡོད་པ་རེད། བོད་རྒྱལ་ཡོངས་རྩེད་འགྲན་ཚོགས་པ་དེ་ནི་ཕྱི་ལོ་1990ལོར་ཐོག་མར་དབུ་འཛུགས་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2002ལོར་རྒྱ་གར་གཞུང་གིས་ཁྲིམས་ཐོག་དེབ་སྐྱེལ་བྱས་པའི་ཚོགས་པ་ཞིག་ཆགས་ཡོད་པ་དང་། བོད་རྒྱལ་ཡོངས་རྩེད་འགྲན་ཚོགས་པ་དེ་ད་བར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་གྲགས་ཆེ་བའི་རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་གནང་ཞིང་། རྩེད་འགྲན་དེ་བཙན་བྱོལ་ནང་དུ་བོད་རིགས་གཞོན་སྐྱེས་རྣམས་ལ་སྡིངས་ཆ་གལ་ཆེ་ཞིག་ཆགས་ཡོད་པ་རེད། ཕྱི་ལོ་2019ལོར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་ཆགས་པ་དང་། ཕྱི་ལོ་2020ལོར་དེ་སྔ་རྡ་སྟེང་དུ་ཡོད་པའི་རྩེད་རིགས་ཚོགས་པའི་ལས་ཁུངས་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་སུ་གནས་སྤོས་གནང་སྟེ་ལས་དོན་གནང་འགོ་ཚུགས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གྲའུ་དཔོན་རིན་ཆེན་ཚེ་རིང་ལགས་ཀྱི་བུ་མོ་ལ་མཇལ་ཁ་བསྩལ་འདུག། བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023ལོ་ཡི་ཕྱི་ཟླ་6པའི་ཚེས་29ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཀམ་རའོ་གཞིས་ཆགས་སུ་རྟེན་གཞི་བྱས་པའི་སྒ་སྐྱེ་དགུ་མདོ་ཡི་ས་སྐྱ་བརྩེ་ཆེན་བསམ་འགྲུབ་གླིང་དགོན་གྱི་དགེ་འདུན་པ་གཙོ་བོར་གྱུར་པའི་གཞིས་ཆགས་ཀྱི་ཡུལ་མི་དང་གྲའུ་དཔོན་རིན་ཆེན་ཚེ་རིང་ལགས་ཀྱི་བུ་མོ་ཚེ་བརྟན་བུ་ཁྲིད་ལགས་སུ་མཇལ་ཁ་བསྩལ་བའི་སྐབས། གྲའུ་དཔོན་རིན་ཆེན་ཚེ་རིང་ལགས་ནི་ངོས་ཀྱི་གྲོགས་པོ་ཡིན་ཞེས་ཁོ་མོར་བཀའ་སྩལ་འདུག། ང་གཞིས་ཆགས་ཀྱི་ཚོགས་གཙོ་བྱེད་བསྡད་ཡོད། ལགས་སོ། ཆེན་གྲའུ་དཔོན་གྱི་སྙིང་རྗེ་བུ་མོ་གཅིག་དེ་ཞུ་བའི་ཐུབ་དབང་སྐུ་ཞུ། ཐུབ་དབང་སྐུ་ཞུ། གྲའུ་དཔོན། གྲའུ་དཔོན་ངའི་གྲོགས་པོ་ཧྲ་ཡིན། ལགས་སོ། དགུང་གྲངས་99ལ་ཕེབས་པའི་སྤྱི་ཟུར་གྲའུ་དཔོན་རིན་ཆེན་ཚེ་རིང་ལགས་དགུང་ལོ་བགྲེས་པའི་རྐྱེན་གྱིས། ད་རེས་ཀམ་རའོ་གཞིས་མི་ལྷན་དུ་བཞུགས་སྒར་དུ་གོང་ས་མཆོག་མཇལ་ཁར་དངོས་སུ་བཅར་ཐུབ་མེད་ཀྱང་། ཕྱག་ཡིག་དང་མཇལ་དར་ཞིག་རང་ཉིད་ཀྱི་བུ་མོས་བརྒྱུད་ནས་གོང་ས་མཆོག་ལ་སྤྱན་འབུལ་ཞུས་ཏེ། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུས་འདུག། ཁོང་དགུང་ལོ་93ཡིན་ཟེར་གྱི་འདུག། ཁྱེད་སྐུ་ཚེ་རྒྱ་མཚོ་བརྟན་པར་ཤོག་གསུངས། སྐུ་ཚེ་རྒྱ་མཚོ་བརྟན་པར་ཤོག། དེས་བདེ་བོ་ཡོད་ན་ནི་ཡང་བཅར་ཡིན་གསུངས་འདུག། ང་གཞིས་ཆགས་ཀྱི་ཚོགས་གཙོ་བྱེད་བསྡད་ཡོད། ཧ་ལས་ཡ། ད་དེ་དེ་དེ་ལྷག་ཚེ་ད་འགྲིམ་རོགས། ངའི་པཱ་ལགས་ལ་ལམ་སང་ངས་ཁ་པར་བཏང་ཞུ་ཡིན། ཁོང་གིས་དཔེ་མི་སྲིད་དགའ་བོ་བྱུང་། ཁོང་གིས་ཏིས་སྙིང་རྗེ་སེམས་ཁྲལ་ཏིས་བྱེད་འདུག། ད་ང་སླེབས་མི་འདུག་ལབ་ཀྱི་རེད། གར་བྱེད་པར་ད་ང་ནི་འགྲོ་ཐུབ་མི་འདུག་འདྲ་གསུངས་སོང་། ད་དེ་རིང་ཁོང་ཐུགས་མཉེས་པོ་བྱུང་། ང་གཉིས་གྲོགས་པོ་རྙིང་པ་ཡིན། གྲོགས་པོ་རྙིང་པ་ཡིན་གསུངས་བྱས་དེ་འདྲས་བཀའ་གནང་སོང་། དངོས་གནས་ད་དེ་རིང་ལས་སེམས་པ་དགའ་ཙམ་ཅུང་ནས་བྱུང་མ་སོང་། གྲའུ་དཔོན་རིན་ཆེན་ཚེ་རིང་ལགས་ནི་ད་ལྟའི་ཆར་ཀམ་རའོ་གཞིས་ཆགས་སུ་གནས་བཞུགས་བྱེད་མུས་ཡིན་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་བཞིན་ཕྱི་ལོ་1960ལོ་ཡི་ཟླ་བ་9པའི་ཚེས་2ཉིན་བོད་ལྗོངས་དམངས་གཙོའི་གཞུང་དབུ་བརྙེས་པའི་དགའ་སྟོན་མཛད་སྒོ་ཐོག་མ་དེ་གནང་སྟེ། བོད་མི་མང་སྤྱི་འཐུས་སྐབས་དང་པོར་ཆོས་ལུགས་ཆོལ་གསུམ་དང་བཅས་པའི་མི་གྲངས་13བསྐོ་གཞག་གནང་བའི་ཁྲོད། གྲའུ་དཔོན་རིན་ཆེན་ཚེ་རིང་ལགས་མདོ་སྟོད་སྤྱི་འཐུས་ཁོངས་སུ་བསྐོ་བཞག་གནང་ཡོད་འདུག། ཨ་ནི་པཱ་ལགས་དེ་དུས་སྤྱི་འཐུས་རྣམ་པ་ལ་ཡིན་རེད་ས། སྤྱི་འཐུས་རྣམ་པ་གང་ག་བགོ་བཤའ་བརྒྱབ་ཤར་ས། པཱ་ལགས་དེ་དུས་དེ་ནི་སྐུ་སྒེར་ཡིག་ཚང་ནང་ལ་ཕྱག་ལས་གནང་གི་བཞག་འདུག་བ། ད་དེ་དུས་མི་གསར་པ་མང་པོ་ཡོད། དེ་ཚོ་ཐོ་བརྒྱབ། དེ་སོང་ཙང་པཱ་ལགས་དང་ད་སྐུ་མདུན་རྩ་ལ་ཕལ་ཆེར་ལོ་དྲུག་ཙམ་ཅིག་ཤི་བའི་གསུང་གི་རེད། དེ་སོང་ཙང་ད་བོད་ནས་ང་བོད་ནས་ཕྱིས་སུ་ད་ལྷ་ས་ལ་སྐུ་མདུན་མཇལ་ཁ་མང་པོ་ཕྱིན། མང་པོ་ཅིག་གྲོས་བྱས། དེ་འདྲ་བྱས་ནས་མང་པོ་གནང་བཞག། དེ་སོང་ཙང་ཁོང་དཔེ་ཐུགས་མཉེས་པོ་གནང་གི་རེད། གྲའུ་དཔོན་རིན་ཆེན་ཚེ་རིང་ལགས་ནི་བོད་མིའི་འཐབ་རྩོད་དང་འབྲེལ་བའི་ལོ་རྒྱུས་ལྡན་པའི་བཙན་བྱོལ་བའི་མི་རབས་དང་པོའི་ཁོངས་སུ་ཡིན་པ་དང་། དེ་སྔ་ཀམ་རའུ་བོད་མིའི་གཞིས་ཆགས་ཐོག་མར་གསར་འཛུགས་གནང་བའི་སྐབས་སྐུ་ལས་སྐྱོན་མཁན་གཙོ་བོ་གྲས་ཤིག་ཡིན་འདུག་ཅིང་། བོད་མི་མང་སྤྱི་འཐུས་སྐབས་དང་པོ་དང་གཉིས་པ། གསུམ་པ། དྲུག་པ་བཅས་ཀྱི་ལས་ཁུར་ཞུས་འདུག་པ་མ་ཟད། ཕྱི་ལོ་1985ལོར་བོད་ལ་ཕེབས་པའི་སྐུ་ཚབ་ཐེངས་བཞི་པའི་ཚོགས་མིའི་ཁོངས་སུ་ཡོད་འདུག། དངོས་གནས་རྒན་རབས་རྣམ་པ་ད་ངའི་པཱ་ལགས་གཙོ་བྱས་པའི་རྒན་རབས་རྣམ་པ་གང་ག་གིས་དཔེ་དཀའ་ལས་བརྒྱབ་ཡོད་རེད། ད་ལྟ་ང་གཞིས་ཆགས་བསྡད་ནས་ངས་ལབ་ཀྱི་ཡོད། ད་རྒན་རབས་རྣམ་པ་གིས་དེ་འདྲའི་དཀའ་ལས་བརྒྱབ་ཡོད་རེད། དེ་འདྲའི་སྐུ་ལས་བསྐྱོན་ཡོད་རེད། ད་ང་ཚོ་གིས་ཅིག་ཡར་རྒྱས་བཏང་མ་ཐུབ་ན་ཁོ་རང་ཚོ་སྐུ་ལས་བསྐྱོན་རྒྱུ་འདི་ལ་ང་ཚོ་ཚོགས་ཆུང་བྱས་བྱས་ནས་ཡར་རྒྱས་བཏང་ཐུབ་ན་ད་ཡིན་དྲ་མ་རེད། བཏང་མ་ཐུབ་པ་ནས་ང་ཚོ་འདི་ཁོ་ཚོ་ག་འདྲས་གནང་པ་དེ་ཡང་ང་ཚོ་མུ་མཐུད་ནས་ང་ཚོ་དངོས་གནས་འགན་འཁྱེར་བྱས་ནས་ང་ཚོ་ཡར་རྒྱས་གང་ཐུབ་ཐུབ་བཏང་དགོས་རེད། དཀའ་ལས་མང་པོ་བརྒྱབ། དངོས་གནས་ནས་བསམ་བློ་བཏང་རེད་བ། དཔེ་མི་སྲིད་དཀའ་ལས་ཆེན་པོ་བརྒྱབ་ཤག། གཞན་ཡང་སྤྱི་ཟུར་གྲའུ་དཔོན་རིན་ཆེན་ཚེ་རིང་ལགས་ནི་བོད་ས་ཡོངས་རྫོགས་རྒྱ་ནག་གཞུང་གིས་བཙན་འཛུལ་མ་བྱས་གོང་དུ་སྒ་སྐྱེ་དགུ་མདོའི་ཁུལ་དུ་དཔོན་ཁག་25ཡོད་པ་ལས་གྲའུ་དཔོན་སྡེ་ཁག་ཀྱང་ཚུད་ཀྱི་ཡོད་འདུག་ཅིང་། ཕྱིས་སུ་ཕྱི་ལོ་1959ལོར་བོད་ས་བཙན་བཟུང་བྱས་པའི་སྐབས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ནང་ཞུགས་ཏེ་རྒྱ་ནག་གཞུང་གི་བཙན་འཛུལ་ལ་ཕར་རྒོལ་བྱས་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། སྒང་ཏོག་ནས་འདི་ལོར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་81ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་པརམ་སིང་རྟ་མང་མཆོག་དང་གཞན་བློན་ཆེན་མང་དག་ཅིག་ཕེབས་གཏན་འཁེལ་ཡོད་པའི་སྐོར་ས་གནས་ནས་ང་ཚོའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་ལྟར་འབྲས་ལྗོངས་ཁུལ་དུ་གནས་སྡོད་ཁ་ཐོར་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གཟབ་རྒྱས་ངང་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། འདི་ལོ་ཡང་༸གོང་ས་མཆོག་ཕྱི་ལུགས་ལྟར་དགུང་གྲངས་88ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་གྲངས་གཉིས་རིང་བོད་མི་རྣམས་འདུ་འཛོམས་ཀྱིས་སྲུང་བརྩི་ཞུ་རྒྱུ་ཡིན་འདུག། འདི་ལོའི་སྐུའི་འཁྲུངས་སྐར་ཉིན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་གིས་གཙོས་པའི་གཞན་མངའ་གཞུང་བློན་ཆེན་ཁག་མང་དག་ཅིག་ཕེབས་གཏན་འཁེལ་ཡོད་སྐོར་སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ལ་ཡ་ཨ་ནི་ང་རང་ཚོ་བོད་རིགས་ཐུན་མོང་གི་ཨ་ནི་ད་རེས་སྐུའི་འཁྲུངས་སྐར་དུས་ཆེན་ཐེངས་88པ་དེ་ཨ་ནི་ཉི་མ་གཉིས་རིང་ང་ཚོ་སྲུང་བརྩི་ཞུ་ཡ་ཐུགས་གཏན་འཁེལ་བསྡད་ཡོད་རེད། གཙོ་བོ་ཚོགས་ཆུང་ང་ཚོ་འདུས་ཡོད་རེད། ས་གནས་འགོ་འཛིན་བྱས། ས་གནས་འཐུས་ཚོགས་བྱས། པན་ཇ་སྐྱིད་སྡུག་བྱས། དེ་ནས་ཚོགས་པ་དྲུག་ཐུན་མོང་གི་ང་ཚོ་འདུས་སུ་ལས་བགོས་བརྒྱབ་བྱས་ནས་གཏན་འཁེལ་བསྡད་ཡོད་རེད། ཚོགས་འདུའི་སྦུག་ལ་ཐག་གཅོད་བྱུང་བ་གཞིར་བཟུང་གིས་ཨ་ནི་ང་ཚོ་ད་ལོ་སྤྱི་ཁྱབ་བློན་ཆེན་མཆོག་འདུས་སུ་ནས་གདན་ཞུ་གཏན་འཁེལ་བ་ནང་བཞིན་ཁོང་གི་ཞལ་བཞེས་ཐོབ་བྱས། ཁོང་འདུས་སུ་ཆིབས་བསྒྱུར་གནང་ཡ་གཏན་འཁེལ་སོང་། ཁོང་དང་ལྷན་དུ་ཤེས་རིག་བཀའ་བློན་ཀུན་དགའ་ཉི་མ་ལེབ་ཅ་རེད། ད་ག་ནང་བཞིན་ཤིང་ནགས་བློན་ཆེན་ཀརྨ་བློ་གྲོས་ལགས་རེད། ད་ག་ནང་བཞིན་དགོན་གནས་ལས་ཁུངས་ཀྱི་བློན་ཆེན་བསོད་ནམས་བླ་མ་རེད། ད་ག་ནང་བཞིན་ཨ་ནི་དྲུང་ཆེ་ཆུང་ཁྱོན་བསྡོམས་སྐུ་མགྲོན་ཕྱིའི་སྐུ་མགྲོན་མི་གྲངས་100ཅིག་ཨ་ནི་ད་རེས་འདུག་ཟེར་ནས་གདན་འདྲེན་ཞུས་ཡོད་ཞུ་ཡ་ཡིན། ཡང་འབྲས་ལྗོངས་མངའ་སྡེ་གཞུང་གི་ངོས་ནས་མ་འོངས་པར་གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩིས་གཙོས་པའི་གཞན་དུས་ཆེན་ཁག་སྲུང་བརྩི་ཞུ་ཡུལ་མི་མང་ཚོགས་ཁང་ཞིག་གསར་རྒྱག་གནང་རྒྱུའི་ཞལ་བཞེས་ཐོབ་པ་བཞིན། འདི་ལོའི་སྐུའི་འཁྲུངས་སྐར་ཉིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་ལས་གཞི་དེ་དབུ་འབྱེད་གནང་རྒྱུ་དང་། དེ་མིན་སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་སྒང་ཏོག་ས་གནས་གཞོན་ནུས་འགན་འཁུར་བཞེས་པའི་ཐོག་མངའ་སྡེ་གཞུང་གི་སྨན་ཁང་ཆེ་ཁག་ནང་ཁྲག་གི་དཀའ་ངལ་འཕྲད་བཞིན་པའི་ནད་པ་ཚོ་ལ་ཁྲག་སྦྱིན་གྱི་གཞན་ཕན་གྱི་ལས་འགུལ་ཞིག་སྤེལ་གནང་རྒྱུ་ཡིན་པ་ཁོང་ནས་མུ་མཐུད་གསུངས་དོན། ད་ད་རེས་སྐུའི་འཁྲུངས་སྐར་ཐེངས་88འདི་བུ་ལ་ཡ་དམིགས་བསལ་འདི་ལ་ང་རང་ཚོ་ད་སྒང་ཏོག་ཁུལ་ལ་གཞིས་བྱེས་སྤྱི་ཁང་ཅིག་ཨ་ནི་ཟླ་ཉིན་འཁྲུངས་སྐར་ལ་འདུག་ཟེར་ནས་སྐྱབས་འཇུག་ཞུས་བྱས་བཀའ་འཁྲོལ་ཐོབ་བྱས། ཨ་ནི་ད་ལོ་སྤྱི་ཁྱབ་བློན་ཆེན་པྲེམ་སིང་རྟ་མང་མཆོག་གི་ཕྱག་ནས་ཨ་ནི་འདི་དབུ་འབྱེད་མཛད་སྒོ་གནང་ཡ་འདུག་གཏན་འཁེལ་བསྡད་ཡོད་རེད། དེ་མཉམ་དུ་ལ་ད་སྤྱི་ཚོགས་ཞབས་ཞུ་གི་ལས་ཀ་ལ་ཡ་ཨ་ནི་ང་ཚོ་གི་ལས་བགོས་བརྒྱབ་པ་གཞིར་བཟུང་ས་གནས་གཞོན་ནུ་ནས་ཡ་འགན་འཁུར་གཙོ་བོ་བཞེས་བྱས། ཨ་ནི་ང་ཚོ་མི་མང་མཉམ་ཞུགས་བྱས་བྱས་ཁྱོན་བསྡོམས་མི་མང་100ཐམ་པ་ཅིག་གིས་ཨ་ནི་ཁྲག་ཞལ་འདེབས་ཕུལ་ཡ་འདུག་ཆགས་བསྡད་ཤག་ཨ་ནི་ད་ག་ནང་བཞིན་གཞས་སྣ་འཁྲབ་སྟོན་ཨ་ནི་གཙོ་བོ་སྒོར་གཞས་ཚོགས་པ་རེད། ད་ག་ནང་བཞིན་སློབ་ཕྲུག་འདབ་གཤོག་ཚོགས་པ་རེད། ད་ག་ནང་བཞིན་སྐྱིད་སྡུག་རེད། ཨ་ནི་ང་རང་ཚོ་གཞས་སྣ་འདི་སྐུ་མགྲོན་ཙམ་ལ་སྟོན་ཡ་ཙམ་མ་ཡིན་པ། ཨ་ནི་རིག་གཞུང་བདག་གཅེས། ཨ་ནི་མི་རབས་གསར་བ་ལ་ཡ་ང་རང་ཚོ་གི་ལེགས་བྱང་འདི་རྩིས་སྤྲོད་བྱེད་ཡ་ཆེད་དུ་ལ་ཨ་ནི་འདུག་ཟེར་ནས་ལོ་རྟག་པར་འདུག་གནང་གི་ཡོད་རེད། ད་ལོ་ཡིན་ནའི་གི་ང་ཚོ་གང་ལ་གང་ཐུབ་འདུག་གྲ་སྒྲིག་ཞུས་བཞག་ཡོད། འབྲས་ལྗོངས་ཁུལ་དུ་བོད་རིགས་ཙམ་མིན་པར་ས་གནས་ཡུལ་མི་ཚོས་ཀྱང་རང་རང་སོ་སོའི་ས་ཁུལ་དུ་སྐུའི་འཁྲུངས་སྐར་རྣམ་པ་འདྲ་མིན་ཐོག་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། འདི་ལོ་ཡང་སྐུའི་འཁྲུངས་སྐར་སྔར་ལས་རྒྱས་པ་སྲུང་བརྩི་ཞུ་རྒྱུ་ཡིན་སྐོར། JN རྒྱ་ལམ་མེ་ལེ་གཉིས་པའི་ཁ་ལོ་བའི་ཚོགས་པའི་ཚོགས་མི་ཤར་པའི་མི་རིགས་ཡིན་པ་སྐྱིད་པ་ལགས་ཀྱིས་གསུངས་དོན། ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དེ་ལ་གྲ་རྒྱས་པོ་ཞེ་པོ་བཏང་གི་ཡོད། ཨ་ནི་འདི་སྒང་ལ་ང་རང་ཚོ་འདི་རིགས་རྒྱུད་དེ་ཁྱོད་ནེ་པ་ལི་རེད་ཤག་ཁྱོད་བོད་པ་རེད་ཤག་ཁྱོད་འདི་རེད་ཤག་ང་ཚོ་འདི་བལྟས་མེད་པ་བྱས། དེའི་ཉིན་མོ་དེ་གྲ་རྒྱས་པོ་ཞེ་པོ་བྱས་ནས་ང་ཚོ་སྔོན་མ་ནས་བྱེད་བསྡད་ཀྱི་ཡོད། ཆུང་ཆུང་བྱས་ནས་ང་ཚོ་བྱེད་བསྡད། ད་ལོ་དེ་ལས་ལྷག་ཙམ་བྱེད་དགོས་བསམ་ནས་ཨ་ནི་ང་རང་ཚོ་ཚང་མ་འདི་བྱེད་ཀྱི་ཡོད། ད་འདི་ཨ་ནི་གཞན་དག་གང་ཡང་མི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གིས་དངོས་གནས་ང་རང་ཚོ་སྨོན་ལམ་རྒྱག་གི་ཡོད། ད་ལྟ་དངོས་གནས་འདི་ནང་བཞིན་གྲ་རྒྱས་པོ་བྱས་ནས་ང་རང་ཚོ་ཨ་ནི་ད་ལྟ་ཁོང་གི་88རེད། ང་ཚོ་100དང་ལྷག་ཙམ་ང་ཚོ་ཞུ་ཡས་དངོས་གནས་ཁོང་ཞུ་ཡས་ལ་ང་ཚོ་སྨོན་ལམ་རྒྱག་གི་ཡོད། སྤྱིར་འབྲས་ལྗོངས་མངའ་སྡེ་དེ་བཞིན་རྒྱ་གར་གྱི་མངའ་སྡེ་གཞན་དང་མི་འདྲ་བར་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་ཆེ་མཐོང་དང་གུས་བརྩིའི་རྣམ་པ་འདོན་ཆེད་ཕྱི་ལོ་2016ལོ་ནས་བཟུང་མངའ་སྡེའི་ནང་གི་གཞུང་གི་ལས་ཁུངས་ཁག་དང་ཤེས་ཡོན་བསྟི་གནས་སོགས་ཀྱི་ལས་བྱེད་རྣམས་ནས་ཉིན་དེར་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུར་དམིགས་ནས་གཞུང་འབྲེལ་གུང་གསེང་གི་ངོ་བོའམ། Restricted Holiday བརྩི་རྒྱུའི་ཁྲིམས་ལུགས་གཏན་འབེབས་གནང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཚབ་ཁྲིམས་ཞིབ་པ་ཆེ་བ་ཀརྨ་དགྲ་འདུལ་ལགས་ཀྱིས་ལོ་ངོ་44བསྒྲིལ་ཏེ་ཕྱི་ཟླ་7པའི་ཚེས་1ཉིན་ནས་བགྲེས་ཡོལ་དུ་ཕེབས་ཡོད་པ་རེད། དེ་ཡང་ཕྱི་ཚེས་1ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་ལྟར་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཚབ་ཁྲིམས་ཞིབ་པ་ཆེ་བ་ཀརྨ་དགྲ་འདུལ་ལགས་ཀྱིས་ལོ་ངོ་46གི་རིང་གཞུང་གི་སྡེ་ཚན་རིམ་པའི་ནང་ཕྱག་ལས་གནང་སྟེ། ད་ཆ་ལས་ཚབ་ཁྲིམས་ཞིབ་པ་ཆེ་བའི་ཕྱག་ལས་ནས་བགྲེས་ཡོལ་དུ་ཕེབས་ཡོད་པའི་གསལ་བསྒྲགས་གནང་འདུག་ཁོང་ནི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་2018ལོའི་ཕྱི་ཟླ་9པའི་ཚེས་10གི་ཉིན་གྱི་ཚོགས་དུས་སྐབས་ཁྲིམས་ཞིབ་པ་གཞན་དུ་བསྐོ་གཞག་བྱུང་སྟེ། ཕྱི་ཟླ་10པའི་ཚེས་1ཉིན་ནས་དངོས་སུ་ལས་འཁུར་དམ་བཅའ་བཞེས་ཡོད་པ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་67གྱི་ནང་གསེས་15པའི་ནང་གཏན་འབེབས་བྱུང་བ་ལྟར། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་གསར་པ་བསྐོ་གཞག་མ་བྱུང་གི་བར། ཁྲིམས་ཞིབ་པ་གཞན་གཉིས་ལས་ཞབས་ལོའི་དུས་ཡུན་རིང་བ་དེས་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀྱི་ཐུགས་འགན་བཞེས་དགོས་པ་བཞིན། 2021ལོའི་ཕྱི་ཟླ་11པའི་ཚེས་15ཉིན་ནས་ཀརྨ་དགྲ་འདུལ་ལགས་ཀྱིས་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀྱི་ཐུགས་འགན་བཞེས་ཏེ། ད་བར་ལོ་4དང་ཟླ་བ་9ཡི་རིང་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་དང་ཁྲིམས་ཞིབ་པ་གཞན་བཅས་ཀྱི་ལས་འཁུར་བཞེས་ཡོད་པའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གིས་ཡུ་རོབ་རྒྱལ་ཁབ་སྦེལ་ཇམ་ནང་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་ཅིང་། ཁུལ་དེའི་ལས་རིམ་ཁག་བསྒྲུབས་ནས་ནེ་དར་ལན་ཌི་ནང་ཞུ་སྐུལ་གནང་བཞིན་ཡོད་པ་རེད། དེ་ཡང་ཕྱི་ཟླ་6པའི་ཚེས་29ཉིན་བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ནས། སྦར་སིལ་བོད་ཀྱི་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་དང་དོན་གཅོད་དྲུང་ཆེ་འཕྲིན་ལས་དབང་འདུས་ལགས་རྣམ་གཉིས་ཀྱི་ཕེབས་རོགས་འོག་སྦེལ་ཇམ་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་ལྕམ་སྐུ་ཧེ་ལེ་ན་སྦིར་ཇི་མཆོག་དང་མཇལ་འཕྲད་ཞུས་ཏེ། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་དབང་གཙང་མ་ཡིན་ཡང་། རྒྱ་ནག་དམར་ཤོག་གཞུང་གིས་བོད་བཙན་བཟུང་བྱས་ནས་བོད་ནང་འགྲོ་བ་མིའི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་སོགས་ངོ་སྤྲོད་གནང་ནས་བོད་དོན་ཞུ་སྐུལ་གྱི་ཡིག་ཆ་ཁག་ཕུལ་གནང་ཡོད་པ་རེད། དེ་བཞིན་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་སི་པན་གྱི་རང་སྐྱོང་མངའ་ཁུལ་ཁ་ཐ་ལུ་ཉི་ཡའི་སྲིད་འཛིན་ཟུར་པ་སྐུ་ཞབས་ཁར་ལེས་པར་ཇི་ཌི་མན་མཆོག་དང་མཇལ་འཕྲད་ཀྱི་སྐབས་སུ། ཁོང་གིས་བོད་ཀྱི་དཀའ་ངལ་ནི་རྒྱ་ནག་གིས་བོད་མི་རིགས་རྩ་མེད་བཟོ་རྒྱུའི་སྲིད་ཇུས་ངན་པ་བརྟེན་ནས་བྱུང་བ་ཞིག་ཡིན་པ་དང་། ཁོང་ངོས་ནས་རྒྱ་ནག་ལ་ཁ་གཏད་བཅག་ནས་མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་ཁས་ལེན་གནང་ཡོད་པ་རེད། དེ་བཞིན་མ་འོངས་པར་ཡུ་རོབ་གྲོས་ཚོགས་ཀྱི་ནང་བོད་དོན་ཐོག་དྲི་བ་དྲིས་ལན་དང་། ཁ་ཐ་ལུ་ཉི་ཡའི་འཐབ་རྩོད་དང་བོད་ཀྱི་འཐབ་རྩོད་ཀྱི་བར་འབྲེལ་བ་དམ་ཟབ་གནང་རྒྱུ་སོགས་ཀྱི་ཕན་ཚུན་དགོངས་ཚུལ་བརྗེ་རེས་གནང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཁེ་ན་ཌའི་གཞུང་ཚབ་ལས་ཁུངས་ཀྱི་ཕྱི་འབྲེལ་ལས་བྱེད་གཉིས་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་6པའི་ཚེས་21ནས་29ཉིན་གྲངས་གཉིས་ཀྱི་རིང་ཆེད་ཕེབས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་སོགས་སུ་གཞུང་དོན་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་ཁེ་ན་ཌའི་གཞུང་ཚབ་ཀྱི་ཕྱི་འབྲེལ་དཔོན་རིགས་སི་ཊེ་ཕ་ནི་སྦར་ཇི་རོན་དང་། ཁོ་ལིན་ཝེ་ཊི་མོར་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱི་སྐབས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་འགོ་ཁྲིད་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། ཁོང་གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་དང་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་རྣམ་གཉིས་དང་མཇལ་མོལ་གྱི་སྐབས། ཁེ་ན་ཌའི་གཞུང་གི་Global Affairs Canada ཞེས་པས་ཤེས་རིག་ལས་ཁུངས་སུ་རོགས་སྐྱོར་གནང་བའི་ལས་གཞིའི་གྲུབ་འབྲས་ཇི་ཐོན་གྱི་སྐོར་ཞིབ་ཕྲ་སྙན་སེང་དང་། མ་འོངས་པར་ལས་དོན་སྤེལ་འཆར་གྱི་སྐོར་དང་། ཁེ་ན་ཌའི་གཞུང་གི་ལས་འཆར་དེས་བཙན་བྱོལ་བོད་མིའི་ཤེས་ཡོན་གྱི་ཐོག་ཕན་ཐོགས་ཇི་བྱུང་གི་སྐོར་སྙན་སེང་ཞུས་ཡོད་པ་རེད། བྱང་ཨ་རིའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཐེངས་དྲུག་པ་དེ་ཁེ་ན་ཌའི་བོད་མིའི་གཞིས་ཁོངས་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་དུ་འཚོགས་གནང་བའི་སྐོར། ས་གནས་ནས་ང་ཚོའི་གསར་འགོད་པ་ཨ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རེས་ང་ཚོའི་བྱང་ཨ་རིའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཐེངས་མ་དྲུག་པ་དེ་བཞག་གི་ཡོད། ཁེ་ན་ཌ་གྲོང་ཁྱེར་ངོས་ནས་བྱས་ན་ཐེངས་མ་དང་པོ་དེ་ཞིག་རེད། དེ་ཡང་འཛམ་གླིང་ནང་དམག་འཁྲུག་དང་ནད་ཡམས་འབྱུང་བའི་གནོད་པ་བོད་དོན་བདེན་མཐའ་གསལ་སླད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ནས་གཙོས་པའི་བསྟན་འཛིན་གྱི་བླ་ཆེན་རྣམས་སྐུ་ཚེ་བརྟན་སླད་དུ་འདི་ག་ས་གནས་སུ་འཛམ་གླིང་ཞི་བདེའི་སྨོན་ལམ་དེ་བཞིན་ཐེངས་དང་པོ་ཚོགས་གནང་ཐུབ་པར་ཕན་ཐོགས་ཡོང་བ་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་རྒྱུ། བོད་མི་གཞིས་བྱེས་མཉམ་འཛོམས་ཡོང་ཡས། ལྷག་དོན་དུ་ས་གནས་རྒན་གཞོན་བར་གསུམ་ལ་ཡང་ཁོང་ཚོའི་དཀའ་ངལ་ཡོད་དུས་ཙམ་པ་སོ་སོའི་བློ་དང་སེམས་པའི་དཀའ་ངལ་དེ་ང་ཚོས་སེལ་ཐུབ་ཡས་དེ་འདྲའི་གི་དམིགས་ཡུལ་དེ་ལ་དེ་ནས་ད་སྨོན་ལམ་དེ་འགོ་འཛུགས་ཞུ་བཞིན་པ་ཅིག་རེད། དེ་མིན་བསྟན་བདག་བླ་ཆེན་མང་པོ་ཞིག་མཉམ་ཞུགས་གནང་བར་དམིགས་བསལ་གྱི་དགེ་བའི་ཚོགས་རླབས་ཆེན་ཡོད་སྐོར་དང་། ཉིན་རྒྱབ་ཏུ་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་ཆོས་ཞུ་བ་དགུང་ལོ་བགྲེས་པ་རྣམས་དང་སྐུ་གཟུགས་ལ་དཀའ་ངལ་ཡོད་པ་ཁག་ཅིག་ལ་ཞལ་མཇལ་གནང་བ་སོགས་བྱུང་སོང་། དེ་བཞིན་གོ་སྒྲིག་གནང་མཁན་ནས་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གི་མཛད་རྣམ་འགྲེམས་སྤེལ་གནང་བ་མ་ཟད། གཞོན་སྐྱེས་རྣམས་དང་ལྷན་དུ་ནང་ཆོས་ངོ་སྤྲོད་གནང་བ་སོགས་ཀྱི་མཛད་འཆར་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་དང་འབྲེལ་ཆོས་ཞུ་བ་ལྷུན་གྲུབ་ཚེ་རིང་ལགས་ནས། ས་སྐྱ་གོང་མ་དགུང་ལོ་ཆེན་པོ་ཡིན་ཙང་ཕེབས་ཐུབ་པ་དེ་ག་ཡང་ང་ཚོ་ཀྲོ་རོན་ཀྲོ་གི་བོད་པ་ཚང་མ་ལ་བསོད་ནམས་བསགས་སོང་དྲན་གྱི་ཡོད་ལ། ད་རེས་མཇལ་ཁ་དང་ཨ་ནི་སྨོན་ལམ་བསགས་ཡས་དེ་དཔེ་མ་སྲིད་ཀྱི་ད་དགའ་ཚོར་དང་སྤྲོ་བ་ཆེན་པོ། ད་རེས་མི་མང་པོ་ཞེ་པོ་ཅིག་འཛོམས་བཞག་ལ། This wonderful prayer for world peace is so important. སྔར་ལས་ལྷག་པའི་སྐྱེ་འགྲོ་མང་པོ་ཞིག་སྡུག་བསྔལ་ནང་ལྷུང་བཞིན་ཡོད་དུས། དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་དེ་བརྒྱུད་ནས་བྱམས་དང་སྙིང་རྗེ་ལྡན་པའི་འཛམ་གླིང་ཞིག་ཡོང་རྒྱུར་དམིགས་ནས་ལྷན་ཞུགས་གནང་བ་ངོ་སྤྲོད་གནང་བྱུང་། དེ་མིན་ཇོ་ནི་ལགས་ནས། 让所有的众生得到利益。 ཁོང་སྨོན་ལམ་ནང་ལྷན་ཞུགས་གནང་དོན་ནི་བྱམས་བརྩེའི་སྤྱི་ཚོགས་ཤིག་བསྐྲུན་ཐུབ་པའི་རེ་བ་དང་། དེ་བརྒྱུད་ནས་འཛམ་གླིང་ཞི་བདེ་ཡོང་རྒྱུར་དམིགས་ནས་ཕེབས་པ་ཁོང་ནས་འགྲེལ་བརྗོད་གནང་བྱུང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུས་ཡོད། སྐྱབས་རྗེ་གཞུང་ཁོངས་མཁན་སྤྲུལ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་ནིའུ་ཡོག་ཏུ་གུ་རུའི་རྗེས་དྲན་གྱི་སྤྲེལ་ཟླའི་ཚེས་10གར་འཆམ་དང་ཚེ་དབང་གནང་ཡོད་པ་རེད། དེ་ཡང་བྱང་ཨ་རིའི་སྔ་རྗེས་རྙིང་མ་ཚོགས་པས་གོ་སྒྲིག་ཞུས་ཏེ། ཕྱི་ཟླ་7པའི་ཚེས་1དང་2ཉིན་གྲངས་གཉིས་ཀྱི་རིང་ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ། ཨོ་རྒྱན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་མཆོག་གི་རྗེས་དྲན་གྱི་ཆེད་གུ་རུ་རྡོ་རྗེ་གྲོ་ལོད་ཀྱི་གར་འཆམ་གཟིགས་འབུལ་ཞུས་ཤིང་། བླ་མ་རིག་འཛིན་འདུས་པའི་སྒོ་ནས་ཚོགས་མཆོད་དང་ཚེ་དབང་། འཛམ་གླིང་ནང་གི་ནད་ཡམས་དང་དམག་འཁྲུག་གི་རྐྱེན་པས་འདས་པོ་རྣམས་ལ་བསྔོ་སྨོན་བཅས་གནང་ཡོད་པ་རེད། ཕྱི་ཟླ་7པའི་ཚེས་1ཉིན་གྱི་མཛད་སྒོའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་དང་། དེ་བཞིན་ནིའུ་ཡོག་སྤྱི་ཁྱབ་ལས་ཁུངས་ཀྱི་སྐུ་ཚབ། འབྲུག་དང་བལ་ཡུལ་གྱི་སྐུ་ཚབ་སོགས་ཕེབས་ཡོད་པ་རེད་ལ། ད་ལོ་བྱང་ཨ་རིའི་སྔ་རྗེས་རྙིང་མ་ཚོགས་པའི་གུ་རུ་རྗེས་དྲན་ཚོགས་ཐེངས་བཞི་པ་ཡིན་པའི་སྐོར་ཚོགས་གཙོ་ཡན་ལག་ཤམ་བུ་ལགས་ཀྱིས་འགྲེལ་བརྗོད་གནང་དོན། གཞན་ཡང་ཚོགས་པའི་ངོས་ནས་རིང་མིན་ཕྱི་ཟླ་9པའི་ནང་ན་གཞོན་ཚོ་ལ་སྒོམ་ཁྲིད་དང་ནང་ཆོས་ཀྱི་སྐོར་ནས་ངོ་སྤྲོད་གནང་རྒྱུས་མཚོན་པའི་ལས་གཞི་ཁག་ཅིག་སྤེལ་རྒྱུ་ཡིན་པ་ཡང་གསུངས་འདུག། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དང་དེ་བཞིན་ཡུ་ཊུབ་བཅས་ཀྱི་ཐད་གཏོང་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ།